གྲུབ་ཐོབ་ཐུགས་ཐིག་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ཐུགས་ཐིག་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ཟབ་གཏེར། དེ་བཀའ་བརྒྱད་ཀྱི་དབང་འདི་ད་དུ་ཕུལ་ཚར་ཡིན། ཨ་ནི་འཕྲོ་མཐུད་དེ་མཆོག་གྱུར་གླིང་པ་གི་ཟབ་གཏེར་ལས། དེ་བཀའ་བརྒྱད་ཀྱི་དབང་རྒྱས་འབྲིང་བསྡུས་གསུམ་དེ་ཞིག་འདུག་མ་འགྲོ་མ་འགྲོ་ཨ་ཙི་མ་འགྲོ་བས། ཨ་ནི་དབང་འདི་ད་དུ་ཨ་ནི་ཡེ་ཤུ་ལས་ཕུལ་ནི་ཡིན། དེ་ཨ་ནི་ཕུལ་ཚར་བ་ཅིན། དེ་ལས་བཀའ་བརྒྱད་ད་ཚོ་རིན་ཆེན་གཏེར་མཛོད་ན་ཡོད་པའི་གི་བཀའ་བརྒྱད་ཀྱི། བཀའ་བརྒྱད་སྤྱི་ཁྱབ་པའི་སྒྲུབ་པ་བཀའ་བརྒྱད་ག་ར་སྤྱི་ཁྱབ་པའི་ཡིན་མིན་གྱི་དབང་ག་ར་ཕུལ་ཚར་བ་ཡིན་པས། ཚོམ་བུ་དགུ་ཡི་དཀྱིལ་འཁོར་ཟེར་ཞུ་མེད། བཀའ་བརྒྱད་ལྷ་དགུ་ཡོད་ནི་དེ་གི་སྒྲུབ་པ་བཀའ་བརྒྱད་ག་ལེ་གོ་རུ་ད་བཀའ་བརྒྱད་སྤྱི་ཁ་དྲིལ་དུ་ཡོད་མེད་ཀྱི་དབང་ག་ར་ཕུལ་ཚར་མེད། དེ་ལས་ཨ་ན་ལས་ད་ཤུ་ལས་དེ་ལས། འཇམ་དཔལ་སྐུ། པདྨ་གསུང་། ཡང་དག་ཐུགས། བདུད་རྩི་ཡོན་ཏན་ཕུར་པ་ཕྲིན་ལས་ཀྱི་ད་སོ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 ་བའི་དབྱེ་བ་བཅད་དེ་དབང་སོ་སོ་སོ་ཡིན་པས། དེ་དེ་ལས་འཇམ་དཔལ་སྐུ་ཡི་དབང་འདི་དེ་ད་རེས་ད་དུ་ད་ཐ་མ་འདི་དབང་ཐ་མ་འདི་ད་རེས་ཐ་མ་ཆབ་གསང་གྲོལ་ཞིག་ན་འདི་དབང་ཐ་མ་འདི་འཇམ་དཔལ་སྐུ་ཡི་དབང་དེ་འདི་ད་རེས། རྟེན་འབྲེལ་མ་འགྲིག་མ་འགྲིག་ལྷུན་གྲུབ་ཅིག་འོང་ཡིན་ཟེར་ནོ་ཡིན། དེ་མ་པ་ནི་དབང་ཆོག་དེའི་སྐོར་ལས་ང་ཅི་རྣམ་སེམས་མེད་རྒྱུ་མེད། དེ་གྲུབ་པ་དབང་སྒྲུབ་འདོད་དང་དབང་ཆོག་འདི་ཚོ་དེ་བཞིན་པའི་རྗེས་ལྟ་བུ་ད་ལོ། དེ་གཏེར་སྟོན་འདི་སྤ་རོབ་ཅིག་མེད་ལ། སྤ་རོབ་ཅིག་སྤ་རོ་བ་ཟེར་གསུངས་བཞག་ནོ། དེ་ད་སྤ་རོབ་དེ་མི་འོང་ཟེར་ནོ་ད་ཤུ་ལས། དེ་ཡ་མ་ས་ཅི་བོད་ད་གཏེར་སྟོན་འདི་སྤ་རོ་ལས་ཡིན་པས། མཚན་འདི་སར་བན་ཕྱོགས་མེད་ཟེར་ཞུ་མེད། སར་བན་ཕྱོགས་མེད། དེ་མཚན་འདི་སྤ་རོབ་ཀྱི་མིང་བཟུམ་ཅིག་མི་འདུག་དེ་བས་རོ་ད་ཁོ་ར་གཏེར་སྟོན་གྱི་མཚན་ཅིག་འོང་ནི་རེད། དེ་ད་རེས་སྤ་རོ་རྫོང་ལས་དྲག་ཤོས་རྫོང་ཁག་གི་མཎྜལ་རྟེན་གསུམ་གནང་མི་དང་ང་ཅིག་གི་དབང་དམ་པ་དེ་ཡ་དེ་སྤ་རོ་བའི་གི་གཏེར་སྟོན་ཅིག་གི་དབང་འབད་ནི་དེ་ཡིན། རྟེན་འབྲེལ་མ་འགྲིག་ལྷུན་གྲུབ་ཡང་སྲིད་ཟེར་ནོ་ཡིན། དེ་མ་པ་ང་ཅི་ར་ད་པདྨ་གླིང་པ་དེ་ཡོངས་གྲགས་ཡིན་པས་ཤེས་པས། དེ་ལས་ཚེ་རིང་རྡོ་རྗེ་དེ་ད་ཤེས་པས་པ། དེ་གཏེར་སྟོན་ཨ་ནི་བཟུམ་ཅིག་སྤ་རོ་ལ་བྱོན་ཡིན་ཟེར། དེ་ང་ཅིག་གི་མང་ཤོས་ཅིག་གི་མ་མཁྱེན་མོ་ཟེར་ནོ་མེད། དེ་ང་ཅི་ད་ཧིས་ཊོ་རི་ཡན་འདི་ཚོ་གི་ཨ་ཙི་རེ་མཁྱེན་མ་གཏོགས་དེ་ང་ཅི་ར་གི་འབྲུག་ལུང་པ་ལུ་བྱོན་པའི་གི་གཏེར་སྟོན་དེ་གི་གཏེར་ཆོས་དེ་བོད་ལུ་བར་སྐབས་ཅིག་ལུ་གནམ་མེད་ས་མེད་དར་ཁྱབ་སྦོམ་སྦེ་བྱུང་བའི་ལོ་རྒྱུས་འདུག་དེ་གི་སྒྲུབ་ཐབས་ཉམས་ལེན་འདི་ཚོ་རྫོགས་པ་ཆེན་པོའི་གི་དེ་ད་དུ་རྫོགས་ཆེན་གྱི་ཨ་ཏི་ཡོ་ག་དང་འབྲེལ་བའི་གི་དབང་ཅིག་ཡིན་པས། འཇམ་དཔལ་སྐུ་ཡི་དབང་འདི། དེ་འདི་ཁོ་གི་གཏེར་འདི་སྤ་རོ་སྟག་ཚང་ལས་སྦེ་བཞེས་བཞུགས་མས། སྤ་རོ་སྟག་ཚང་ལས་གཏེར་བཞེས་པས། དེ་དེ་ལས་ཡང་བོད་ལུ་དར་ཁྱབ་སྦོམ་སྦེ་ར་བྱུང་ནུག་དེ་ང་བཅས་ར་གི་གཡུས་ཁ་ལུ་ང་བཅས་ར་རྒྱལ་ཁབ་ནང་བྱོན་པའི་གི་གཏེར་སྟོན་ཚོ་ཡང་ང་བཅས་ཡང་ཧ་མ་གོ་བར་ཨ་ཙི་ཅིག་དེ་འདི་ཚོ་ཡང་ད་ཨ་ཙི་ཅིག་ང་བཅས་ཧ་གོ་ནི་དེ་ཁག་ཆེ་བས་ལགས། གཏེར་རྫས་འདི་ཚོ་མཇལཝ་ད་ལུ་དེ་ལས་ཅང་ཅིག་ང་བཅས་ཧ་གོ་འོང་མས། འདི་བཟུམ་སྦེ་ད་ལྟོ་ཨ་ནི་རྒྱལ་པོ་སིནྡྷུ་རཱ་ཛ་གིས་འབྲུག་ལུ་བྱོན་པའི་གི་ལོ་རྒྱུས་འདི་ཚོ་ཡང་རིན་ཆེན་གཏེར་མཛོད་ནང་ལུ་ཐོན་ཏེ་ཧ་པ་ན་སི་ང་དཔེ་ཆ་ཚར་ཅིག་འཚོལ་སྦེ་ནཱ་བུ་ལུ་ཞུ་སྦེ། ད་རུང་ལ་ལུ་ཅིག་གིས་ཏེ་འབྲུག་ལུ་བོད་ལུ་མ་བྱོན་པའི་ཧེ་མ་འབྲུག་ལུ་མ་བྱོན་ལོ་ཟེར་དེ་སྦེ་སླབ་མི་ཡང་ཡོད་པས་ཡང་ཟེར། ཏེ་ཨ་ནི་གཏེར་མཛོད་ཀྱི་ད་ལྟོ་ཨ་ནི་དཔེ་ཆ་ནང་ན་ལུ་གསལ་ཏོག་ཏོ་སྦེ་ར་ཏེ་བོད་ལུ་མ་བྱོན་པའི་ཧེ་མ་ཏེ་ནེ་པཱལ་བལ་ཡུལ་ཡང་ལེ་ཤོད་ལས་སྦེ་ཏེ་འབྲུག་ལུ་བྱོན་བྱོན་པའི་ལོ་རྒྱུས་ཨ་ནི་གསལ་ཏོག་ཏོ་སྦེ་ར་འདུག་ཏེ་འདི་ཚུ་ཡང་ག་ར་ང་བཅས་གནམ་མེད་ས་མེད་ཀྱི་ཏེ་འབྲུག་རྒྱལ་ཁབ་གུ་རུ་རིན་པོ་ཆེ་དང་གུ་རུ་རིན་པོ་ཆེ་སྤྲུལ་པ་འདི་ཚུ་གི་ཞབས་ཕྱི་བཅར་བྱིན་གྱིས་བརླབས་པའི་ང་བཅས་གནམ་མེད་ས་མེད་ཁག་ཆེ་སྦོམ་ཨིན་པས། ཡང་ནི་ད་ལྟ་མ་གི་དབང་འདི་ཏེ་སྤ་རོ་པའི་གི་གཏེར་སྟོན་གྱི་གཏེར་ཆོས་ཀྱི་དབང་འདི་ལྟ་མ་ཕུལ་ནི་ཨིན་ཟེར་ཞུ་ནི། སླར་ཡང་ཐུགས་དགྱེས་པ་རིན་པོ་ཆེ་ལེགས་པར་གསལ་བཏབ་སྟེ་གསན་པར་གནང་བར་ཞུ། དེ་ནས་འདིར་གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་འདི། དེ་ཡང་སྐལ་པ་མཆོག་དང་ལྡན་པའི་སྐྱེས་བུ་རྣམས། དེ་དང་ཐེག་པ་ཐམས་ཅད་ཀྱི་ཡང་རྩེ་གསང་ཆེན་རྡོ་རྗེ་ཐེག་པའི་ཉིང་ཁུ་རྫོགས་པ་ཆེན་པོའི་བཀའ་འདུས་རྩ་བའི་སྙིང་ཐིག་རྒྱུད་ལུང་མན་ངག་གི་དཀྱིལ་འཁོར་དུ་འཇུག་པར་བྱེད་པ་ལ་རང་དོན་ཉི་ཚེའི་བློ་དོར་ཏེ། ནམ་མཁའ་དང་མཉམ་པའི་འགྲོ་བ་ཐམས་ཅད་བླ་ན་མེད་པའི་བདེ་མཆོག་ཀུན་བཟང་བླ་མ་ཧེ་རུ་ཀའི་གོ་འཕང་ལ་འགོད་པར་བྱ། དེའི་ཆེད་དུ་ཟབ་མོ་ལམ་ལ་འཇུག་པའི་ཐོག་མར་སྔོན་དུ་འགྲོ་བ་སློབ་མ་ལྷག་པར་གནས་པའི་ཆོས་རྣམས་ནོད་པར་བགྱིའོ་སྙམ་པའི་བྱང་ཆུབ་སེམས་ཀྱི་ས་བོན་ལེགས་པར་གསལ་བཏབ་ནས་སྔོན་འགྲོ་སློབ་མ་ལྷག་པར་གནས་པའི་ཆོས་རྣམས་ཞུ་བའི་ཡོན་དུ་དམིགས་ཏེ་མཎྜལ་འབུལ་བར་ཞུ། ཨ་ནི་ཡ་ད་ཡ་མི། ཨ་ནི་མ་རུ་ཤུ་ནི་ཅེས་གསུངས་པ། ཨ་ནི་ནང་ལོ་སྨོན་ལམ་ཚིག་མཛོད་ནང་ན་ལོ་ཐོན་མེད་པ་ལ། གཏེར་སྟོན་གསར་བན་ཕྱོགས་མེད་ནི་རྙིང་མའི་གཏེར་སྟོན་བརྒྱ་རྩ་གི་ཡ་གྱལ་ཞིག་ཡིན་ཞིང་། ཕྱི་ལོ་དུས་རབས་11པ་11th century་ནང་ལོ་མོན་སྤ་གྲོའི་ཕྱོགས་སུ་སྐུ་འཁྲུངས་ཟིན། གུ་རུ་པདྨའི་གསང་ཡུམ་ཇོ་མོ་ཤེས་བཟའ་སྒྲོན་གྱི་སྐྱེ་བར་གྲགས་ཏེ་རྟེན་སྔགས་འཆང་དུ་འདུག་ཟིན། འདི་སྤ་གྲོ་སྟག་ཚང་སེང་གེ་དཔལ་ཕུག་གི་རྡོ་བ་གཡུ་ཁྲ་ཅན་ནས་འཇམ་དཔལ་རྫོགས་པ་ཆེན་པོའི་ཆོས་སྐོར་ཆ་ལག་དང་བཅས་པ་སྤྱན་དྲངས་ནོ་ཟེར། ཨ་ནི་ཁོང་གི་ལོ་རྒྱུས་དེ་ཨ་ནེམ་ཞིག་འདུག། དེ་ལྟར།